ཞོགས་པ་བདེ་ལེགས། ས་གནས་རྡོ་རྗེ་གདན་གྱི་གསུང་ཆོས་ར་བ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ལྟ་ཞོགས་ཇ་གྲ་སྒྲིག་གནང་བཞག་ག་ལེ་འདུག་གསོལ་ཇ་འདུག་ཨ་ནི་དགེ་འདུན་པ་རྣམ་པ་བི་ཟི་རེད་ཤག་དེ་གཟིགས་རོགས་གནང་། དེ་ཚང་མ་ལ་གསོལ་ཇ་ཁོ་རང་གི་རེད། བི་ཟི་ཁོ་རང་རེད། དེ་གཟིགས་རོགས་གནང་། དེ་ལ་རྣམ་པ་དེ། དེ། གཟིགས་དང་ཨ་དེ། ཨོ། དགེ་བཤེས་ལྷ་རམས་པ་རྣམས་ཀྱིས་དམ་བཅའ་འཇོག་ཡུལ་དང་ཆོས་གནས། དེ་ལ་ཞུ་མཁན་མང་ཆེ་དགེ་བཤེས་ལྷ་རམས་པ། ད་ལོ་དགེ་ལུགས་རྒྱུགས་སྤྲོད་ལོ་རིམ་ཐོག་མ་མཐའ་མ་དེ་ཚར་བ་རྣམ་པ་ཞུ་ས་རེད་ཤག་དེ་གཟིགས་རོགས་གནང་། དེ་རེད་ཤག་དེ། དེ་སུ་ཅི་ཚང་ཚང་། ཨ་ཅག་ཆ་ར་སེ། ཨོ་མོ་མི་འདུག་ཧན། ཡོད་རེད། ཡོད་རེད། དེ་ཤ་ཤ།